ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ད་དེ་རིང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་25་པ། བཟའ་མི་གསུམ་པོ་གཞུང་ལམ་གྱི་ཁུག་པ་དེ་ལས་ཡར་རག་བར་དུ། ཁོག་གཉིས་ཀྱིས་དགེ་རྒན་རྡོ་རྗེ་སོགས་ལ་མིག་སྐྱེལ་བྱས། མིག་སྐྱེལ་རྫོགས་ནས་ཡར་ཡོང་བ་ལ། སློབ་གཙོ་དང་སློབ་ཆེན་པ་གཉིས་ཀར་དུས་ཡུན་ངེས་ཅན་ཞིག་ནང་ཁ་བརྡ་ཅི་ཡང་མེད་པར་གྱུར་ཅིང་། སོ་སོས་རང་རང་སར་འདང་བཞག་ཕྱིར་འགྲོ་རྐྱང་བྱེད། ང་ཚོས་བདམས་པའི་སློབ་གནས་ནི་གོང་གི་ལྷས་ཐོག་འདི་ཡིན། སློབ་གྲྭའི་ཁ་གཏད་ཀྱི་རི་དམའ་མོ་ཐང་ལ་འདྲེས་ས་དེར། གངས་ལ་མེ་ཏོག་ནི་ལམ་གྱི་གཡས་གོང་གི་ལ་ངོ་ཐུང་ངུ་དེར་འགྲོ་ཞོར་དེ་ལྟར་བཤད་ཡོང་ལ། ལག་པ་ཚུར་བསྲིངས་ནས་བརྩོན་འགྲུས་རྒྱ་མཚོ་ཐེམ་པ་ལས་ཡར་འཐེན་བྱུང་། ཁོ་གཉིས་ལྷས་ཐོག་ཏུ་བུད་པར། དེ་ནི་བརྩོན་འགྲུས་རྒྱ་མཚོ་དགུན་གནང་བཏང་མ་ཐག་ཕ་ཡུལ་དུ་ལོག་སྟེ། དོགས་མི་བདེ་བའི་ངང་སློབ་གྲྭའི་ནང་ཕྱིན་དུས། གངས་ལ་མེ་ཏོག་གིས་སློབ་གྲྭའི་རྩལ་སྦྱོང་ར་བའི་ཟུར་ངོས་སུ། ཁོར་སློབ་གནས་གསར་བ་བསྟན་མྱོང་བ་དེ་ཡིན་འདུག་ཐང་ཆུང་ངུ་དེར་ས་མུའུ་8་ལྷག་ཡོད་དེ། ཐང་ངོས་ཧྲིལ་བོ་ཧ་ཅང་སྙོམས་ལ། སྟེང་དུ་རྩྭ་སྐྱ་ཐུང་ངུ་ལས་ལྷག་མེད་པར་བརྟེན། སློབ་གྲྭ་གསར་བ་ལས་བར་ལས་ཚེགས་ཆེན་པོ་མི་འདུག་ཁོང་གཉིས་ཀྱིས་དཔུང་བ་མཉམ་གཤིབ་དང་བཅས། ཐང་ཆུང་ཆུང་མེ་ལོང་འདྲ་བ་དེར་སྐོར་བ་ལན་གཉིས་བྱས། སྐོར་བ་བྱེད་པའི་གོ་རིམ་ཁྲོད་དུ། གངས་ལ་མེ་ཏོག་གིས་སློབ་གྲྭའི་སྒོ་ཆེན་ཤར་ཕྱོགས་ཀྱི་སྐྱེས་རི་ཆེན་པོའི་ཨ་མྱེས་སྲིན་པོ་ཡི་ཕྱོགས་སུ་བསྐོར་ན་བཟང་ཚུལ་དང་། སློབ་མའི་རྩལ་སྦྱོང་ར་བ་སློབ་གྲྭའི་ལྟག་རྒྱབ་ཏུ་ལས་ན་འོས་ཚུལ་སོགས་ཀྱང་གླེང་ཡོང་། དེ་ལྟར་གླེང་ཞོར་ཆུ་བཟང་སྐེར་འགྲོ་སའི་གཞུང་ལམ་དེའི་གོང་རོལ་དུ་སླེབས་ཙ་ན། མོས་བརྩོན་འགྲུས་རྒྱ་མཚོའི་བློ་ཡུལ་ལས་འགོངས་པའི་འཆར་གཞི་ཞིག་སྨྲས་བྱུང་། དེ་ནི་ད་ལྟའི་སློབ་གྲྭའི་ཁ་གཏད་ཀྱི་རི་སྒང་དམའ་མོ་དེ་དང་ཆུ་བཟང་སྐེ་ལ་འགྲོ་སའི་གཞུང་ལམ་གྱི་བར་དུ། ལུང་བ་ཅུང་ཟབ་མོ་ཞིག་ཡོད་པ་བཀོལ་སྤྱོད་བྱེད་འདོད་པ་དེ་རེད། གངས་ལ་མེ་ཏོག་གི་དྲན་ཚུལ་ནི། ལུང་བ་དེར་ངེས་པར་རྫིང་བུ་ཞིག་བཅད་དགོས་ཏེ། རྫིང་བུའི་ཆུ་ནི་ཆུ་བཟང་སྐེའི་གཡོན་ཟུར་གྱི་གྲམ་པའི་མཐིལ་ན་ཡོད་པའི་ཆུ་མིག་དེ་འགྱིག་སྦུག་ལ་དྲངས་ནས་ཡོང་རྒྱུ་རང་ཡིན། དེ་ལྟར་བྱུང་ན། ཁོ་གཉིས་དེ་སྔར་ལ་ངོ་ཐུང་ངུར་འགོ་ས་དེའི་གཡས་ཕྱོགས་སུ། སྒོར་ཐང་རུ་ཁག་གིས་ས་རྒོད་དུ་བསྐྱུར་བའི་ས་མུའུ་50་ལྷག་གི་ཞིང་ས་ཡོད་པ་དང་། ཞིང་ས་དེ་སློབ་གྲྭ་གཞུང་ལ་བླངས་ཏེ། སིལ་སྡོང་འཛུགས་པ་དང་སྔོ་ཚལ་འདེབས་པ་སོགས་བྱས་པར་བརྒྱུད། སློབ་གྲྭ་འདིའི་སློབ་མ་དག་ལ་དུས་རྒྱུན་ཚེ་ན། གོ་སྐམ་ཁོ་ན་ལས་ཟ་རྒྱུ་མེད་པའི་ལོ་རྒྱུས་མཇུག་སྒྲིལ་བར་བྱེད་འདོད་པ་བཅས་སོ། བརྩོན་འགྲུས་རྒྱ་མཚོས་མོའི་འཆར་གཞི་དེ་དག་ལ་ཉན་ཞོར་དབང་མེད་དུ་མགོ་བོ་ལྡེམ་ལྡེམ་བྱེད་དགོས་བྱུང་། འུ་གཉིས་སྨད་ཕྱོགས་ཀྱི་ཞིང་སར་ལྟ་རུ་འགྲོ། འདི་འདྲའི་ཞིང་ས་ཞིམ་པོ་ཞིག་ད་བར་དུ་བཀོལ་སྤྱོད་མ་ཐུབ་པ་ནི་ཕངས་སེམས་ཆེ་བ་ལའང་། ས་ཁུལ་དེ་ནི་ཤར་ལུང་ཚོ་དྲུག་སློབ་ཆུང་མདུན་གྱི་སྒོ་ར་རུ་ཁག་གི་ཚལ་ར་ལ་བལྟས་ནའང་ས་བབ་དམའ་བ་ཡིན། གངས་ལ་མེ་ཏོག་གིས་རང་སེམས་གཅུན་མི་ཐུབ་པའི་ཚུལ་གྱིས་དེ་ལྟར་བཤད་རྗེས། གཞུང་ལམ་ལ་ཞུགས་ནས་སྨད་ཕྱོགས་ཀྱི་ཞིང་ས་དམིགས་ནས་འགྲོ་འགོ་བརྩམས། གོང་རིམ་ནས་སློབ་གྲྭ་གསར་བ་ལས་བར་མ་དངུལ་ག་ཚོད་གཏོང་རྒྱུ་རེད། བརྩོན་འགྲུས་རྒྱ་མཚོ་མོའི་རྗེས་སུ་འབྲངས་ནས་དེ་ལྟར་དྲིས། དེ་ད་དུང་གཏན་འཁེལ་གསལ་བོ་བྱས་མི་འདུག་གང་ལྟར་སློབ་ཁང་10་ཙམ་དང་གཞུང་སྒྲུབ་ཁང་གསུམ་བཞི་ཞིག་ཚོགས་ཁང་དང་མཛོད་ཁང་། ཟ་ཁང་དང་སྡོད་ཁང་། ད་དུང་དགེ་རྒན་ཚོའི་ཉལ་ཁང་ལས་གཞན། ཕྱུ་ར་དང་སྤྱོད་ཁང་སོགས་ཀྱང་ཆད་མི་སྲིད་ལ། ཐམས་ཅད་ཨར་འདམ་དང་སོ་ཕག་བཅས་ཀྱིས་ལས་རྒྱུ་ཡིན་ཟེར་བས། འགྲོ་སོང་མང་ངེས་པ་ཁོ་ཐག་རེད། མོས་དབུགས་ཐེངས་གཅིག་གིས་དེ་ལྟར་སྨྲས། དེ་འདྲ་ཡིན་ན་བཟང་འདུག་ཅོག་ཙེ་དང་སྟེགས་བུ་སོགས་ཀྱང་གསར་བ་སྟེར་ན་ཐང་། ཁོས་དེ་ལྟར་ཚོད་དཔག་བྱས་པ་ལ། གངས་ལ་མེ་ཏོག་གིས་ཕལ་ཆེར་སྟེར་སྲིད་ཅེས་བརྗོད་འཕྲལ། མདུན་ཕྱོགས་ཀྱི་གྱང་ཆག་དེ་དག་སྟོན་བཞིན། མཚམས་འདི་ནས་བཟུང་སྟེ་ཞིང་ས་ཡིན། སྨད་ཕྱོགས་ཀྱི་མཚམས་ནི་སྡོང་བོ་ཤར་ནས་ཡོད་པ་དེའི་བར་དུ་རེད། ཕར་ཕྱོགས་ནི་ད་ཅི་འུ་གཉིས་ཡར་ཡོང་སའི་གཞུང་ལམ་ལ་ཐུག་འདུག་འགྱོ། འུ་གཉིས་གྲམ་ཁའི་ཕྱོགས་སུ་འགྲོ། གྲམ་ཁའི་བྲག་ཐོ་བུམ་པ་འདྲ་བ་དེའི་སྟེང་དུ་བུད་ཚེ། ཞིང་ས་ཧྲིལ་བོ་མཐོང་ལམ་དུ་མངོན་སྲིད། ཅེས་བཤད་རྗེས། གྱང་ཆག་ལས་བརྒལ་ཏེ་གྲམ་ཁའི་ཕྱོགས་སུ་ཡར་འཕགས་པའི་བྲག་ཐོ་ཞིག་ཡོད་པ་དེའི་ཕྱོགས་སུ་ཆས། ཁོ་གཉིས་ལམ་དུ་འགྲོ་བའི་ཚེ་ན་ཅུང་མགྱོགས་པས། དགུན་དུས་ཡིན་ཡང་རྒྱབ་གཞུང་ནས་དྲོད་རྒྱུན་ཞིག་བར་མེད་དུ་ལྡང་ཡོང་། མ་གཞི་བྲག་ཐོ་དེ་ནི་བརྩོན་འགྲུས་རྒྱ་མཚོ་སྔོན་ཆད་སློབ་གྲྭ་གྲོལ་ནས་རང་ཁྱིམ་དུ་ལྡོག་དུས་ཁོམ་པ་ཡོད་ཚེ་མལ་གསོ་སའི་གནས་ཤིག་སྟེ། དེའི་སྟེང་དུ་ཁོས་དང་བླངས་མང་དུ་བོས་མྱོང་། དེ་དུས་ཁོས་དང་བླངས་འབུལ་སའི་ཡུལ་ནི་གངས་ལ་མེ་ཏོག་ཡིན་པ་ལ། རེབ་ཐེངས་རེ་རེ་ཁ་སློབ་གྲྭའི་ཕྱོགས་སུ་འཁོར་ནས་བོས་པས། བྲག་ཐོའི་ཚུར་སྣང་གི་ས་རྒོད་དེར་སྣང་འཇོག་དེ་འདྲ་མ་བྱས། ཁྱེད་ཀྱིས་ལྟོས་དང་། ས་གར་ཡིན་ཐོག་ཞིང་ས་ཟེ་ནང་ལ། ཚེར་སྐྱ་སོགས་སྐྱེ་དངོས་རིགས་ཀྱང་ཧ་ཅང་ཉུང་བས་ལས་རྒྱུ་ཆེན་པོ་མི་འདུག་ཁྱི་ཡོད་ཚེ་སིལ་སྡོང་དང་སྔོ་ཚལ་སྣ་ཚོགས་སྐྱེ་མི་སྐྱེ་ལ་འདང་རྒྱག་མི་དགོས། སྔོན་ཆད་སྒོར་ཐང་རུ་ཁག་གི་རྒད་པོ་བློ་གྲོས་ཅན་ཞིག་གིས་ཁྱི་རྐུབ་སོགས་བཏབ་པ་མགོ་སྨིན་པ་ཡིན་ཟེར། ང་ཚོས་རྗེས་སུ་ཅིས་ཀྱང་ཚོད་ལྟ་ཞིག་བྱས་ན་འགྲིག་གངས་ལ་མེ་ཏོག་གིས་ཕྱོགས་ཀུན་ལ་འཛུམ་མེ་ཀེར་ཞོར་མཚམས་ཚིགས་མེད་པར་དེ་ལྟར་བརྗོད། དངོས་གནས་བདེན་པར་འདུག་ང་འདི་གར་ལན་མང་ཡོང་མྱོང་ཡང་། ས་གཤིས་འདི་འདྲ་ལེགས་པར་མཉམ་འཇོག་མ་བྱུང་། མི་ལ་མཚོན་ན་སེམས་ཀྱིས་མ་རིག་ན་རྡོག་སྣེ་རིན་པོ་ཆེར་ཐོགས་ཀྱང་མཐོང་མི་དཔེ། ཅི་འདྲའི་ངོ་གནོང་བ་ལའང་། བརྩོན་འགྲུས་རྒྱ་མཚོའི་ངག་ལས་དབང་མེད་དུ་དེ་ལྟར་ཤོར་བ་དང་མཐུན་ནས། རྫིང་བུ་ལས་པ་དང་འགྱིག་སྦུག་འདྲེན་པ། ཞིང་ས་སྙོམས་པ་དང་ཞིང་སར་ལྕང་ར་བསྐོར་བ་སོགས་ཀྱི་ལས་ཀ་ཡོད་ཚད་ས་གནས་མང་ཚོགས་ལ་ལས་སུ་བཅུག་ན་ཆོག་རུ་ཁག་སོ་སོ་དང་རུ་ཆེན་གྱི་མིང་བཏགས་ཚུལ་བཤད་ན་འགྲིག་ཅེས་བླང་བྱ་བཏོན་ཡོང་། རེད་ཡ། ངས་ཀྱང་དེ་ལྟར་བསམ་བཞིན་ཡོད། ལས་གཞི་འདི་སྒྲུབ་པར་ད་དུང་ལོ་གཅིག་གཉིས་ཀྱི་དུས་ཚོད་ཡོད་པས་དལ་མོ་བྱས་ཆོག་མང་ཚོགས་ལ་དལ་མོར་སློབ་གསོ་བཏང་ཆོག་མིང་བཏགས་ཚོར་དལ་མོར་ཁ་བརྡ་བྱས་ཆོག་ད་ལྟ་བཟང་ཞིག་ཡོད་པ་ནི་ཤར་ལུང་ཚོ་དྲུག་གི་མི་ཚང་མས་སློབ་གསོའི་གལ་ཆེན་རང་བཞིན་རྟོགས་འདུག་པས་བྱ་བ་ལས་རྒྱུ་ཅུང་སླ། སྔོན་ཆད་དང་གཏན་ནས་མི་འདྲ། གངས་ལ་མེ་ཏོག་གིས་སྐད་ཆ་དེ་ལྟར་སྨྲ་བའི་ཚེ་ན། བཞིན་རས་ཟླ་བའི་དཀྱིལ་འཁོར་ལ་ཡིད་ཆེས་ཀྱི་འོད་ཅིག་འཚེར་ཡོང་། ཡུད་ཙམ་ནས་ཁོ་མོའི་ཁ་དགོན་པའི་ཕྱོགས་སུ་འཁོར་ཏེ། ལོ་འདི་དག་ནང་བླ་མ་ཨ་ཚོགས་ཚང་གིས་སློབ་གྲྭ་ཕྱོགས་གང་ཐད་ནས་རྒྱབ་སྐྱོར་མི་འདྲ་བ་བྱས་སོང་། ང་ཚོར་སློབ་གནས་གསར་བ་བཙལ་བར་དུས་ཚོད་ཡོད་པ་དང་། གོང་རིམ་ནས་མ་དངུལ་ཡོང་བར་སྒུག་ཁོམ་ཡོད་པ་མཐའ་དག་ཁོང་གི་ཐུགས་ཡངས་དང་རྒྱབ་སྐྱོར་ལ་འབྲེལ་བ་ཆེན་པོ་ཡོད། ས་ཆ་གཞན་དུ་ཨ་ལགས་ཚོ་དང་གྲྭ་བ་རྣམས་ཧ་ཅང་བཙན་ཟེར། གོང་ནས་སྲིད་ཇུས་ཡོད་པས་དགོན་གནས་དང་བླ་བྲང་ནམ་དགོས་ཟེར་ན་ནམ་སྟེར་དགོས་པར་བཤད། འོན་ཀྱང་ཡུལ་ལུང་འདིའི་བླ་མ་དང་། གྲྭ་བ་རྣམས་ཧ་ཅང་བཟང་། ང་ཚོ་ལ་དཀའ་ལས་ཤིག་བཟོས་མ་མྱོང་། ཞེས་དལ་ལྷོད་ལྷོད་ངང་སྨྲས། བརྩོན་འགྲུས་རྒྱ་མཚོས་རང་གི་སྔོན་ཆད་དང་བླངས་མང་དུ་བོས་མྱོང་བའི་གནས་དེར་སྟོན་ཞོར། ཨ་མྱེས་ཀྱིས་འདི་གར་ཡུད་ཙམ་ལ་ངལ་གསོས་ན་ཅི་འདྲ་རེད། ཅེས་ཟེར་ཞོར་ཕར་ཕྱིན་ནས་མར་བསྡད་པར། མོ་ཡང་ཁོའི་རྗེས་འབྲངས་ནས་ཡོང་སྟེ། ཉེ་གམ་དུ་ཙོག་བྱུང་། དེ་ལ་ཁོས་རང་གི་ཚིག་རྗེས་འབྲངས་ནས། ད་ལྟ་དགོན་པའི་ཚོགས་ཆེན་འདུ་ཁང་ཡང་འགྲུབ་ཟིན་པས། གྲྭ་བ་རྣམས་ལ་ཚོགས་ས་ཞིག་ཡོད་སོང་བ་རེད། ཅེས་འཆད་ཞོར་དགོན་པའི་ཕྱོགས་སུ་བལྟས་ནས་བསྡད། རེད་ཡ། གྲྭ་བ་རྣམས་ཇེ་མང་ལ་འགྲོ་བཞིན་ཡོད་པས་ཚོགས་ས་ཞིག་ངེས་པར་མཁོ་བ་ཡིན། མོས་དེ་སྐད་བརྗོད་ཞོར་མགོ་བོ་ཡུན་གྱིས་བརྩོན་འགྲུས་རྒྱ་མཚོའི་ཕྲག་པར་ཉེ་བ་དང་མཐུན་ནས། ཁྱེད་ཀྱིས་ང་ལ་རང་གིས་བྲིས་པའི་རོགས་མཐུན་དེ་ལེན་རོགས། དབྱངས་སུ་བཀོད་ནས་ལེན་རོགས། ཞེས་གཉོམ་དུང་དུང་གིས་སྨྲས་བྱུང་། ཡུད་ཙམ་ནས། ས་འཇིག་རྟེན་ཆགས་ཚུལ་མི་བཤད། ས་འཇིག་རྟེན་ཆགས་ཚུལ་བཤད་ན། རིའི་རྒྱལ་པོ་རི་རབ་ཟེར་བ། གླིང་ཆེན་པོ་བཞི་ཡིས་མི་ཚད། གླིང་ཆུང་ཆུང་བརྒྱད་ཀྱིས་གྲུབ་ཡོད། ཅེས་རོགས་མཐུན་གྱི་དབྱངས་ལ་བཀུག་པའི་སྒྲ་དབྱངས་སྙན་མོ་ཞིག་དགུན་གྱི་ཉི་འོད་སྙོམས་པོ་དེའི་ཀློང་ནས་དལ་བ་དལ་བར་འཁྱིལ་བྱུང་། གངས་ལ་མེ་ཏོག་གིས་འཕྲིན་ཡིག་བྲིས་ཚར་བ་ལ། སྟེགས་བུ་ལས་ཡར་ལངས་ཏེ་སྒེའུ་ཁུང་ཁ་རུ་ཕྱིན། དོ་དགོང་གི་ཟས་སྟོན་ཐོག་སིལ་ཆང་ཉུང་ཙམ་འཐུང་བའི་རྐྱེན་ནམ། ཡང་ན་རང་གི་སེམས་ཀྱི་རྒྱལ་སྲས་བརྩོན་འགྲུས་རྒྱ་མཚོ་ལ་རེམ་འདིའི་དགའ་རྟགས་དང་སེམས་ཀྱི་དྲན་གདུང་མཚོན་པའི་འཕྲིན་ཡིག་དེ་བྲིས་པའི་རྐྱེན་གང་ཡིན་ཚོར་དཀའ་ཡང་། མོའི་སྙིང་ཆུང་ནི་བྲང་ཁོག་ནས་འབའ་འབའ་ལུ་གུ་ལྡང་ལྡང་བྱས་བྱུང་། མོས་འཇམ་མཉེན་གྱི་ལག་པས་རང་གི་བྲང་ཁར་ཕར་ཕར་འགའ་བྱས་རྗེས། སྲང་ལམ་མཐའ་གཉིས་ཀྱི་གློག་སྒྲོན་གསལ་བོ་དེ་དང་དེའི་འོག་ཏུ་བར་མེད་དུ་རྒྱུ་བའི་རླངས་འཁོར་དང་མི་དག་ལ་བལྟས་ནས་སེམས་པ་གཡེང་ཐབས་བྱས། མི་འོག་གི་གྲོང་ཁྱེར་ཆུང་བ་འདི་ལ་ད་ལྟ་མངོན་སུམ་དུ་འགྱུར་ལྡོག་འབྱུང་བཞིན་འདུག་རང་ཉིད་ལ་མཚོན་ན་གྲོང་ཁྱེར་ཆུང་ངུ་འདི་རུ་ལོ་10་ལྷག་ལ་བསྡད་མྱོང་། ཆུང་དུས་ནས་དམའ་འབྲིང་དང་དེ་ནས་མཐོ་འབྲིང་ཀུན་པོ་འདི་རུ་འགྲིམས། ཡིན་ན་ཡང་དེའི་དུས་ཀྱི་བུ་མོ་ཆུང་ཆུང་དེ་ད་ལྟ་ལག་ཆགས་ཟིན། ལག་ཆགས་ནས་རང་གི་ལྟེ་ཁྲག་སྤོ་སའི་གཞི་རིམ་གྱི་ལུང་ཁོག་ཅིག་གི་སློབ་ཆུང་གི་སློབ་གཙོ་འགྱུར་ཡོད། སློབ་གཙོ་གྱུར་ཏེ་སློབ་གྲྭ་བསྒྲུབས་པ་བཟང་བས་ ད་རེབ་ཤར་ལུང་ཚོ་དྲུག་སློབ་ཆུང་ལ་སྔོན་ཐོན་ཐུན་མོང་དང་། རང་ཉིད་ལ་ཕུལ་བྱུང་སློབ་གཙོ་ཡི་བྱ་དགའ་ཐོབ། བྱ་དགའ་གནང་མཁན་གྱི་ལས་ཁུངས་ནི་ཁུལ་སློབ་གསོ་ཅུས་ཡིན་ལ། དུས་ཚོད་ནི་རྒྱལ་སྟོན་དུས་ཆེན་གྱི་སྔོན་ལ་འཁེལ་དུ་འཇུག་དོན་དེ་གོང་རིམ་རྩ་འཛུགས་ཀྱི་དགོངས་གཞི་ཡིན། དེ་ཀ་ལས་ཁུངས་ཀྱིས་རང་ལ་བཀོད་སྒྲིག་བྱས་པ་སྟེ། མགྲོན་ཁང་བཀོད་སྒྲིག་བྱེད་པའི་ཚེ་ན་རང་ཉིད་ནི་སྐུ་མགྲོན་བུད་མེད་དག་ལས་ཡ་རུ་འགྱུར་བས་ཁང་བ་ཅན་གཅིག་ཅན་ཞིག་ཐེམས་སོང་བ་རེད། དེ་བས་མདང་དགོང་ཁང་བ་འདི་རུ། མོས་དེ་རིང་ཕྱི་དྲོའི་གཏམ་གླེང་ལ་གྲ་སྒྲིག་ཡག་པོ་ཞིག་བྱེད་ཐུབ་བྱུང་། དགའ་རྟགས་ལེན་པར་ཡང་སྣང་བརྙན་བཟང་བོ་ཞིག་བསྐྲུན་ཐུབ་པར་གྱུར། མོས་དེ་ལྟར་སྙམ་བཞིན་ཁ་ཕྱིར་འཁོར་དུས། མཐོང་ལམ་དུ་ཆེས་གསལ་བ་ནི་གཟི་བརྗིད་ཀྱི་དཔང་རྟགས་དམར་བོ་དེ་གཉིས་ཡིན། དེ་གཉིས་ད་ལྟ་ཅོག་ཙེ་བརྩིགས་པའི་འཕྲད་ས་དེར་ལངས་ནས་ཡོད། དེ་ལས་གཅིག་ཆེ་ལ་གཅིག་ནི་ཅུང་ཙམ་ཆུང་། ཆེ་ཆུང་གང་ཡིན་རུང་དེའི་ནང་བཀོད་པའི་རྒྱ་ཡིག་ནག་པོ་དག་གི་མར་གཤམ་དུ། རང་དང་དགེ་རྒན་ཚོས་དུས་ཡུན་རིང་བོ་གཉིད་ཀྱི་གཟི་བརྗིད་ཀྱི་བྱ་བ་བསྒྲུབས་པའི་བྱས་འབྲས་ལ་གདེང་འཇོག་མཐོན་པོའི་ཐམ་ཀའི་རྒྱས་བཏབ་ཡོད། རྒྱས་བཏབ་པ་དེའི་འགུག་ཤུགས་ཀྱིས་མོ་ཡང་བསྐྱར་ལྟེ་བའི་སྟེང་སྡོད་དུ་བཅུག་བྱུང་ལ། གཟི་བརྗིད་དཔང་རྟགས་གཉིས་ཀ་ལག་ཏུ་བླངས་ཏེ། སྔ་དྲོ་དགའ་རྟགས་ལེན་དུས་ཀྱི་རྣམ་པར་ཕྱིར་དྲན་བྱེད་དགོས་བྱུང་། ནང་ཇ་འཐུང་རྗེས་སུ། མོས་ཁ་ངོ་བསྐྱར་དུ་བཀྲུས་པར་མ་ཟད། བྱུག་རྫས་སྲབ་མོ་ཞིག་ཀྱང་བྱུགས་པ་དང་། སྐྲ་ལོ་ནི་ཕྱི་ལྟག་ཏུ་ལྡོག་པར་བཀྲོལ་ནས་སྐྲ་འཛེར་གྱིས་ལེགས་པར་མནན། དེ་ནས། རྒྱུ་རས་ལས་བྱས་པའི་བོད་ལྭ་འོར་རྐྱང་བྱས་འཕྲལ། ལག་ཁུག་ཆུང་ངུ་བཟུང་སྟེ་ཚོགས་རའི་ནང་དུ་ཕྱིན། ཚོགས་ཞུགས་སྐྱེས་པ་འགའ་རེ་ལམ་དུ་འཕྲད་པར་ཕྱིར་ལྟ་ཡང་ཡང་བྱས་སོང་ལ། སྐྱེས་མ་འགའ་རེས་ཀྱང་མོ་ལམ་དུ་བཀག་ནས་འབྲེལ་ལམ་སྣ་ཚོགས་བཙུགས་ཡོང་། སློབ་གཙོ་གངས་ལྷ་མེ་ཏོག་ཁྱོད་ཀྱི་སྡོད་གནས་འདི་རུ་ཡོད། ཚོགས་ཁང་དུ་སླེབས་པར་ལས་བྱེད་མི་སྣ་གསར་བ་ཞིག་ཡོང་ནས་མོ་ཚོགས་རའི་གྲལ་ཤར་སྔོན་མ་དེ་རུ་ཁྲིད། གནས་དེ་གར་མོའི་རུས་མིང་ཤོག་ངོས་སུ་བྲིས་ནས་བཞག་འདུག་ལ། མིང་བྱང་གི་ཟུར་དུ་ཡིག་ཆ་འགའ་རེ་ཡང་བརྩེགས་ནས་ཡོད། མོས་དེ་དག་ཕར་སློག་ཚུར་སློག་བྱེད་པར། མང་ཤོས་ནི་འགོ་ཁྲིད་རྣམ་པའི་གསུང་བཤད་སོགས་རེད། ཚོགས་འདུ་ནི་སྔོན་ཆད་ཞུགས་མྱོང་བའི་ཚོགས་འདུ་དང་འདྲ་བོ་འདུག་འགོ་འཛིན་པས་འགོ་འཛིན་བྱས་པ་ལ་བརྟེན་ནས་འགོ་ཁྲིད་དག་མཚམས་སྦྱོར་དང་འགོ་ཁྲིད་ཀྱི་གསུང་བཤད། དེ་མཐུད་ནས་དགའ་རྟགས་སྤེལ་བའི་རིམ་པ་བཅས་བསྟར་སོང་བའོ། ཚོགས་ཞུགས་མི་སྣ་མང་བས་དགའ་རྟགས་ཁོ་ན་བསམ་པ་ལས། འགོ་ཁྲིད་ཀྱི་གསུང་བཤད་དང་ཡིག་ཆའི་ནང་དོན་གསར་བའི་སྐོར་ལ་དང་དོད་དེ་འདྲ་བྱེད་ཀྱིན་མི་འདུག་ཡིན་ན་ཡང་མོས་གསུང་ཚིག་གལ་ཆེན་སྐོར་ལ་རྟགས་བཀོད་པར་མ་ཟད། ཚོགས་ཐོག་ཏུ་སྒྲོག་འདོན་མ་བྱས་པའི་ཡིག་ཆ་དག་ཟུར་དུ་བླངས་ནས་རེ་རེ་བཞིན་ཁུག་མའི་ནང་དུ་བཅུག་ཐོག་མར་སློབ་གྲྭ་ཐུན་མོང་གི་བྱ་དགའ་སྤེལ་བར་ཐུན་མོང་གི་བྱ་དགའ་ཐོབ་མཁན་མང་བོ་ཞིག་མེད་པས། གཟི་བརྗིད་དཔང་རྟགས་བླངས་ཤིང་འདྲ་པར་བསྐྱོན་འཕྲལ་མར་ཡོང་བའི་ཚེ་ན། སྔོན་གྱི་ལས་བྱེད་མི་སྣ་གསར་བ་དེ་ཡོང་ནས་མོ་ཟུར་དུ་བོས་པ་དང་། ལག་གི་དཔང་རྟགས་སོགས་འཛིན་རོགས་བྱེད་ཆོག་ཚུལ་བརྗོད་འཕྲལ། ཡང་སྒེར་གྱི་དགའ་རྟགས་ལེན་དུ་འགྲོ་དགོས་ཚུལ་ཡང་བཤད་ཡོང་། དངོས་གནས་དེ་ནི་ཚོགས་ར་ཟང་ཟིང་ལང་ལོང་དུ་མི་འགྲོ་བའི་ཐབས་མཆོག་ཅིག་སྟེ། བར་དེར་འགོ་ཁྲིད་ཀྱིས་ཕུལ་བྱུང་སློབ་གཙོའི་དགའ་རྟགས་ཐོབ་མཁན་དག་གི་མིང་འདོན་བཞིན་པ་གོ་བས། ཡང་བསྐྱར་ཚོགས་སྟེགས་མདུན་གཟི་བརྗིད་དཔང་ཡིག་ལེན་དུ་ཕྱིན། མར་འཁོར་ནས་པར་བསྐྱོན་པའི་ཚེ་ན། ཚོགས་རའི་ནང་སློབ་གཙོ་མཛེས་མ་གན་ནི་གང་གི་རེད་ཟེར་བ་དང་། གན་ན་དགའ་རྟགས་གཉིས་ཐོབ་ཐལ་ཞེས་སོགས་སྨྲ་བ་ཐོས་འཛིན་ལམ་དུ་ལྷུང་ཡོང་བས། སེམས་ཀྱི་གཏིང་རིམ་ཞིག་ཏུ་དགའ་བ་དང་སྤྲོ་བ། ལེགས་པ་དང་མཛེས་པ། མཆོག་གྱུར་དང་གཟི་བརྗིད་སོགས་སྨྲ་བར་ཁག་པའི་ཚོར་སྣང་མང་བོ་ཞིག་ཆུ་ལོག་རྡོལ་བ་བཞིན་ཤོར་ཡོང་། ཡིན་ནའང་མོས་རང་གིས་རང་ལ། ད་ཅག་གེར་སྡོད་དང་བདག་གི་སེམས་པ་ཕྲ་མོ་ཞེས་ཡང་ཡང་ངག་ལས་བརྡོལ་ཕྱིར། སྟན་ནང་གི་གོམ་པ་སྤོ་བཞིན་རང་གི་འདུག་སྟེགས་སུ་ཡོང་ནས་བག་ལྷོད་པའི་ངང་དུ་བསྡད་སོང་། ཕྱི་དྲོའི་བཞུགས་མོལ་ཚོགས་འདུ་ནི། ཁུལ་སློབ་གསོ་ཅུས་ཀྱི་ཅུས་ཀྲང་ཕུན་ཚོགས་བཀྲ་ཤིས་ཀྱིས་འགོ་འཛིན་བྱས། གཏམ་གླེང་གི་འགོ་མ་མོ་ལ་གྲ་སྒྲིག་བྱས་འདུག་པས། མོས་སྔར་དགོང་མོ་གྲ་སྒྲིག་ཡག་པོ་བྱས་པའི་གཏམ་གླེང་གི་མ་ཕྱིའི་སྟེང་། གསར་དུ་ལག་སོན་བྱུང་བའི་གཏམ་བཤད་དང་ཡིག་ཆའི་ནང་གི་སློབ་གསོའི་སྲིད་ཇུས་དག་བར་བར་དུ་བཅུག་པར་མ་ཟད། སློབ་གྲྭའི་དོ་དམ་དང་དགེ་རྒན་གྱི་དཔུང་སྡེ་འཛུགས་སྐྲུན། སློབ་མའི་སྒྲིག་ལམ་དང་ཡན་ལག་སློབ་གྲྭའི་གནས་ཚུལ། མཐར་ཕྱིན་སློབ་མ་ཚོ་ཁུལ་དགེ་ཐོན་སློབ་གྲྭ་སོགས་ལ་རྒྱུགས་འཕྲོད་པའི་བསྡུར་ཚད་སོགས། གྲངས་ཀ་དངོས་ལ་བཀུག་ནས་གསལ་ཐག་ཆོད་པར་ཞུ་འབུལ་བྱས་པར། ཚོགས་ཞུགས་མི་སྣ་མང་བོའི་ཡིད་དབང་གཅིག་གྱུར་དུ་འཕྲོག་པར་གྱུར། མཚམས་དེར་འཐོར་རླུང་དྲག་པོ་ཞིག་གིས་ཁྲོམ་རར་གཏན་མེད་པའི་སྒེའུ་ཁུང་གི་དྲ་མ་ཁྲོག་སྒྲ་དང་བཅས་གློ་བུར་ཕྱེ་ཡོང་བར། འབྲུག་སྒྲ་དྲག་པོ་ཞིག་ཀྱང་ཐག་རིང་ནས་ཉེ་སར་མཆེད་བྱུང་། འབྲུག་སྒྲ་དང་མཉམ་པོར་བརྒྱུད་ཡོང་བའི་འཐོར་རླུང་གིས་ ཅོག་ཙེ་ཡི་མཐའ་རུ་ཡོད་པའི་ཡི་གེའི་ཤོག་ལྷེ་འགའ་འདུག་པ་ཡང་ཐང་ལ་གཡུགས་པས། གངས་ལྷ་མེ་ཏོག་ནི་ཕྱིར་དྲན་གྱི་ལམ་ནས་ཕྱིར་བུད་ཡོང་། ལག་ཏུ་བསྣམས་པའི་གཟི་བརྗིད་དཔང་ཡིག་གཉིས་ཀ་སྡེར་ལྕག་གཅིག་པུར་སྔར་གྱི་ཁ་མལ་དུ་བཞག་འཕྲལ། ཐང་ལ་ལྷུང་བའི་ཤོག་ལྷེ་དག་ཡར་བླངས་རྗེས། ལག་ཏུ་བཟུང་ནས་གྲ་མ་བསྟན་དུ་ཕྱིན། གྲ་མ་བསྟན་ཞིང་ཤེལ་སྒོ་ལས་ཕྱི་རོལ་གྱི་ལྗོན་རྩེ་དག་རླུང་གིས་སྐྱ་ལོག་བར་མེད་བྱས་ནས་སྒུལ་བའི་རྣམ་པ་ལ་ལྟ་ཙམ་བྱས་མ་ཐག་ཏང་ལོ་རན་པའི་སྒོ་ནས་སྐྲ་ཡོལ་ཕལ་ཆེ་བ་རང་ཚུགས་དམ་པོར་འཐེན། དེ་ནས་གོམ་སྟབས་ཕྱིར་འདུག་སྟེགས་ཕྱོགས་སུ་མ་བསྒྱུར་བར་ཐད་ཀར་མལ་ཁྲིའི་སྟེང་དུ་བུད་རྗེས། རྒྱབ་ངོས་རྩིག་པར་གཏད་ནས་ད་ཅི་གསར་དུ་བྲིས་པའི་འཕྲིན་ཡིག་དེར་ལན་གཅིག་བལྟས་བྱུང་། བལྟས་ཚར་བ་དང་གཞུག་ངོས་སུ་འཛུམ་དཀར་གྱི་མེ་ཏོག་བཞད་ཡོང་ལ། དུས་མཚུངས་སུ་འཕྲིན་ཡིག་དེ་བྲང་ཁར་སྦྱར་ནས་རབ་ཅིག་ལུས། ཐུན་ནས་ཅི་ཞིག་དྲན་པ་ལྟར་ལུས་པོ་གཡོན་ཕྱོགས་སུ་འཁོར་བ་དང་འགྲོགས་ནས་ལག་པ་གཅིག་གིས་སྔས་མགོའི་ཅོག་ཙེ་ཆུང་ངུའི་སྟེང་བཞག་འདུག་པའི་དེབ་ཕྱི་ཤོག་ནག་པོ་ཅན་དེ་བླངས་པ་དང་། ཡ་གཅིག་གིས་འཕྲིན་ཡིག་དེ་ཟིན་བྲིས་དེབ་ཀྱི་ཁ་མལ་དུ་བཞག་ཁྱོད་ཀྱིས་ད་ལྟ་ཅི་ཞིག་བྱེད་ཀྱིན་ཡོད་དམ། མོས་ཟིན་བྲིས་དེབ་ཀྱི་མདུན་ཤོག་ནང་མའི་བར་ལ་བཅུག་ཡོད་པའི་བརྩོན་འགྲུས་རྒྱ་མཚོའི་འདྲ་པར་དཀར་ནག་ཚོན་དོ་ཅན་དེར་ལྟ་ཞོར་དེ་ལྟར་ཁེར་ལབ་བྱས། འདྲ་པར་དེ་ནི་བརྩོན་འགྲུས་རྒྱ་མཚོ་སློབ་ཆེན་ལ་རྒྱུགས་འཕྲོད་པའི་ལོ་དེར་བླངས་པ་ཡིན་ལ། འགྲོ་ཁར་མོར་དྲན་རྟེན་དུ་བྱིན་པ་ཞིག་ཡིན། མོས་ཀྱང་ལོ་དེའི་དབྱར་གནང་གི་སྐབས་སུ་དེ་འདྲའི་འདྲ་པར་ཞིག་བླངས་མྱོང་སྟེ། མོས། ཁོས་མོ་ལ་དྲན་རྟེན་གྱི་འདྲ་པར་དེ་སྟེར་དུས་ཁོ་ལ་ཡང་རང་གི་འདྲ་པར་སོ་མ་དེ་བྱིན། ཁྱེད་ཀྱིས་བདག་གི་འདྲ་པར་ལ་བདག་དམ་ཡག་པོ་བྱེད་བཞིན་ཡོད་དམ། རང་ཉིད་ནང་བཞིན་ནམ་རྒྱུན་བདག་གི་འདྲ་པར་ལ་ཡང་ཡང་ལྟ་བཞིན་ནམ། གངས་ལྷ་མེ་ཏོག་གིས་ཡང་བསྐྱར་དེ་ལྟར་ཆིག་ལམ་གཅིག་བརྒྱབ་བྱུང་། ཁྱོད་ཀྱིས་ལྟ་བཞིན་ཡོད་ངེས། ང་ཁྱོད་ལ་ཡིད་ཆེས་འདུག་མོས་དེ་ལྟར་བརྗོད་ཞོར་དམར་ཞིང་སྲབ་ལ་རླན་གྱིས་བཟུང་བའི་མཆུ་སྒྲོས་དེ་འདྲ་པར་གྱི་ངོས་སུ་དལ་གྱིས་བསྒྱུར། ཡུད་ཙམ་ནས་གངས་ལྷ་མེ་ཏོག་གིས་འདྲ་པར་རྒྱང་དུ་བཀྱེད་དེ་དངོས་སུ་ལྟ་ཙམ་བྱས་རྗེས། ངས་ཁྱོད་ལ་འཕྲིན་ཡིག་ཞིག་བྲིས་ཟིན། སང་ཉིན་བྲིས་རྒྱུའི་མཚམས་སུ་བསྐུར་ངེས། རེབ་འདིར་དགའ་རྟགས་བླངས་པའི་གནས་ཚུལ་དང་སེམས་ཀྱི་དྲན་གདུང་སྣ་ཚོགས་སུག་བྲིས་སུ་བཀོད་ཡོད་ཅེས་སྨྲས་རྗེས་ཡང་ཅི་ཞིག་བཤད་འདོད་ཀྱིས། ཚོགས་འདུའི་བཀོད་སྒྲིག་ལྟར་ན་སང་ཉིན་སྔ་དྲོར་སློབ་གསོ་ཅུས་ཀྱི་ཉེ་སར་ཡོད་པའི་མི་རིགས་སློབ་ཆུང་ནང་ལྟ་ཞིབ་ཏུ་འགྲོ་ངེས་ལ། ཕྱི་དྲོ་ཁུལ་མི་རིགས་དགེ་ཐོན་སློབ་གྲྭ་བཀོད་སྒྲིག་བྱས་འདུག་པས། རང་ཅག་གིས་བསྐྱངས་པའི་སློབ་བུ་མང་བོ་འཕྲད་ངེས། ཁོ་ཚོའི་སློབ་སྦྱོང་དང་འཚོ་བའི་གནས་ཚུལ་ལ་རྒྱུས་ལོན་བྱེད་ཐུབ། དེའི་དོན་རྗེས་སུ་གླེང་བར་བྱ། དེའི་དོན་རྗེས་སུ་གླེང་བར་བྱ། སེམས་ཀྱི་རྒྱལ་སྲས་གཟིམ་ས་བདེ། ཞེས་བརྗོད་འཕྲལ། ཟིན་བྲིས་དེབ་ཀྱི་ཁ་ཟུམ་ནས། སྔས་མགོའི་ཐད་ཀྱི་ཅོག་ཙེའི་སྟེང་བཞག་པ་དང་མཉམ་དུ། ཁང་བའི་ནང་གི་གློག་ཐག་གེར་གཟིམ་སོང་། སློབ་གཙོ་གངས་ལྷ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1982ལོའི་ཟླ་9པའི་ཚེས་29ཉིན་གཟའ་ལྷག་པ། ཆར་བ་འབབ། དེ་རིང་ང་ནི་འཇིག་རྟེན་དུ་ཆེས་སྐྱིད་པའི་མི་དེ་ཡིན་སྲིད། ཐོབ་ཐེངས་གཅིག་ལ་དགའ་རྟགས་གཉིས་ཐོབ་སོང་། དགའ་རྟགས་བྱིན་པ་འདི་ནི་བདག་གི་དེ་སྔོན་གྱི་བྱ་བའི་སྤྱི་སྡོམ་ཞིག་དང་། གདེང་འཇོག་ཅིག་ཅི་ལ་མིན། མི་ནི་མཐོ་རིམ་སྲོག་ཆགས་ཡ་མཚན་པ་ཞིག་རེད། ཆེས་དགའ་བ་དང་ཆེས་སྡུག་པའི་དུས་སུ་དགའ་ཉེ་སྤུན་མཆེད་ཡོད་ཚད་དྲན་ཡོང་། དྲན་པའི་ཚེ་ན་མིག་ཆུ་ལ་རང་དབང་མི་ཡོང་། ད་ནི་ཁ་དཔེའི་ནང་། སེམས་ལག་ལ་བཞག་ན་ཤ། མིག་ལག་ལ་བཞག་ན་ཆུ་ཞེས་པ་དེ་རང་གིས་དོ་དགོང་དངོས་སུ་མྱོང་བཞིན་པ་མ་ཡིན་ནམ། ད་ལྟ་རང་གིས་རྒྱང་རིང་གི་ཡུལ་དུ་སྦྱང་བརྩོན་ལ་འབད་བཞིན་པའི་དགའ་རོགས་བརྩོན་འགྲུས་རྒྱ་མཚོ་དྲན་ཡོང་ལ། གཞི་རིམ་གྱི་རྫོང་ནང་མང་ཚོགས་ཀྱི་བདེ་སྡུག་ཐད་ལ་མ་ཁོམ་པར་ཡོད་པའི་ཨ་ཕ་དྲན་ཡོང་བར་མ་ཟད། འཇིག་རྟེན་དཀར་ངོགས་དང་སྙིང་གི་བུ་མོར་ཞེན་ཆགས་བསྐྱུར་ནས་བུད་སོང་བའི་ཨ་མ་དྲིན་མོ་ཆེ་ཡང་དྲན་བྱུང་། འཇིག་རྟེན་དཀར་ངོགས་དང་སྙིང་གི་བུ་མོར་ཞེན་ཆགས་བསྐྱུར་ནས་བུད་སོང་བའི་ཨ་མ་དྲིན་མོ་ཆེ་ཡང་དྲན་བྱུང་། མོ་ད་ལྟ་ད་རུང་འཇིག་རྟེན་དུ་ཡོད་ཚེ་ཅི་འདྲའི་སྐྱིད་ཨང་། ལོ་འདི་དག་ནང་བདག་གིས་བླངས་ཟིན་པའི་གྲུབ་འབྲས་དང་དགའ་རྟགས་དག་མཐོང་བར་སེམས་པ་བདེ་འགྲོ་བ་ཡིན། འོན་ཀྱང་། མཚན་མོ་དེར་མོས་རྨི་ལམ་སྐྱིད་པོ་ཞིག་རྨིས་བྱུང་། རྨི་ལམ་དུ་མོ་ནི་སློབ་མ་སྐྱོང་བའི་དགེ་རྒན་དེ་མ་ཡིན་པར། གྲོང་ཁྱེར་ཆུང་ཆུང་ཞིག་གི་སྐྱེད་ཚལ་ར་བ་ལ་བདག་བྱེད་མཁན་ཞིག་རེད། བྱེ་བྲག་ཏུ་བརྗོད་ན་སྐྱེད་ཚལ་ར་བའི་ནང་གི་མེ་ཏོག་ལ་ལུད་འཇོག་མཁན་དང་ཆུ་གཏོར་མཁན། དེ་དག་གི་བར་གསེང་དུ་སྐྱེས་ཡོང་བའི་ལྡུམ་བུ་སྣ་ཚོགས་བསལ་མཁན་ཞིག་རེད། མོ་ནི་བརྩོན་འགྲུས་ཆེ་བས་མེ་ཏོག་རྣམས་སྐྱེ་ཚུལ་ཡག་ལ་བཞད་ཚུལ་ཡང་ཧ་ཅང་མཛེས། ཆེས་མཛེས་སྡུག་གིས་ཕྱུག་པའི་མེ་ཏོག་དེ་ཚོ་ཇེ་དྲག་ཇེ་མཛེས་སུ་སོང་བ་དང་བསྟུན་ནས། མེ་ཏོག་དེ་དག་གི་གཞུང་རྐང་ལ་འགྱུར་བ་མེད་ཀྱང་། ཟེའུ་འབྲུ་དང་ཟེའུ་འབྲས་ མཐའ་ཡི་འདབ་མ་དག་ནི་བྱིས་པ་རེ་རེའི་ངོ་གདོང་དུ་གྱུར་སོང་། ངོ་གདོང་དེ་དག་གི་ཁྲོད་དུ་ཤར་ལུང་ཚོ་དྲུག་སློབ་ཆུང་དུ་སློབ་མཐར་ཕྱིན་པའི་སློབ་མ་ཡོད་ལ། སློབ་མཐར་མ་ཕྱིན་པའི་སློབ་མ་ཡང་མཆིས། སློབ་ཆུང་སློབ་རིམ་གསུམ་པའི་ཡན་གྱི་སློབ་མ་འདུག་ལ། ཡན་ལག་སློབ་གྲྭའི་སློབ་མ་ཚོ་ཡང་། ཡན་ལག་སློབ་གྲྭའི་སློབ་མ་ཆུང་བ་ཚོ་ཡང་སྣང་། དེ་དག་རེ་རེ་ཁྱད་ཆོས་ཤིག་ཡོད་པ་ནི་འཛུམ་མདངས་ཅན་ཁོ་ན་ལས་སྐྱོ་སྡུག་ཅན་གཅིག་ཀྱང་མཐོང་རྒྱུ་མི་འདུག་མོ་གང་དུ་ཕྱིན་ན་དེ་དག་གཞུང་རྐང་ལ་བརྟེན་ནས་མོའི་མཐའ་རུ་འཛོམས་ཡོང་བ་དང་། འཛོམས་པའི་དུས་སུ་སློབ་མས་ལག་གདང་སྦྲེལ་ནས་གར་ལ་རྩེན་པར་མ་ཟད། སྙན་པའི་གླུ་དབྱངས་ཀྱང་བླངས་བྱུང་། གླུ་དབྱངས་མང་ཆེ་བ་ནི་དམར་ཆུང་དམག་གི་གླུ་དབྱངས་ཏེ། སྐད་དྭངས་ལ་གདངས་མཐོ་བའི་ཁར་ཚིག་འབྲུ་རེ་རེ་གསལ་བས། རང་གིས་ཀྱང་ཐལ་མོ་རྡེབ་ཞོར་གླུ་དབྱངས་དེ་བར་མེད་དུ་བླངས།